འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་སྲིད་ཚོགས་ཆུང་ནང་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་མང་དུ་སྤྲོད་རྒྱུའི་ཁྲིམས་འཆར་ལ་སྤྱི་མོས་བྱུང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་ནས་བོད་དོན་ཁྲིམས་འཆར་ལ་བཀའ་འཁྲོལ་གནང་བར་ཐུགས་རྗེ་ཆེ་ཞུས་པའི་སྐོར། གཟའ་པ་སངས་ཉིན་མོར་ཨི་སི་རལ་དང་ཧ་མ་སི་དབར་འཁྲུག་འཛིང་བར་མཚམས་རྩིས་མེད་ཕྱིན་མཚམས་ནས་ཨི་སི་རལ་གྱིས་གྷ་ཛར་གཏོར་རྒོལ་བཏང་ཡོད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་སྲིད་ཇུས་ཚོགས་ཆུང་ནང་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་མང་དུ་སྤྲོད་རྒྱུའི་ཁྲིམས་འཆར་ལ་སྤྱི་མོས་བྱུང་ཡོད་པ་རེད། དེའི་ནང་རྒྱ་ནག་གཞུང་དང་༸གོང་ས་ཏཱ་ལའི་བླ་མའམ་གང་གི་སྐུ་ཚབ་དང་ལྷན་དུ་དོན་སྙིང་ལྡན་ཞིང་ཐད་ཀར་གྲོས་མོལ་གནང་དགོས་རྒྱུ་གསལ་ཡོད་པ་དང་། དེ་སྤྱི་མོས་བྱུང་བ་ནི་མཐའ་མར་ཁྲིམས་ཆགས་རྒྱུར་གོམ་པ་མདུན་སྤོས་གལ་ཆེན་ཞིག་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་སོང་། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་མོར་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་སྲིད་ཇུས་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་སྐོར་ཉན་ཞིབ་ཚོགས་འདུ་རྒྱས་པར་ཚོགས་ཡོད་པ་རེད། ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཁོལ་གྱིས་ཉན་ཞིབ་ཚོགས་འདུར་བཅར་མཁན་བོད་མི་རྣམས་ལ་འཚམས་འདྲི་ཞུས་པ་དང་སྦྲགས། ཁྲིམས་འཆར་ངོ་སྤྲོད་དང་རྒྱབ་སྐྱོར་གནང་ཡོད་པ་རེད། ཚོགས་གཙོའི་དབུ་འབྱེད་གཏམ་བཤད་ནང་ལ་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པའི་སྐོར་ལ་གསུངས་འདུག། The CCP has a long and violent record of oppression against the people of Tibet. In October of 1950, རྒྱ་ནག་དམར་ཤོག་ཚོགས་པས་བོད་མི་མང་ལ་ཡུན་རིང་ནས་འཚེ་བ་དང་དྲག་གནོན་བྱས་ཡོད་པས། ཕྱི་ལོ་1950་ལོའི་སྤྱི་ཟླ་10་པར་རྒྱ་ནག་དམར་ཤོག་ཚོགས་པའི་དམག་མི་ཚོས་བོད་ས་བཙན་བཟུང་བྱས་པ་དང་། གྲྭ་པ་དང་མི་སྐྱ་ཁྲི་ཕྲག་མང་པོ་བསད་ཡོད་པ་རེད། དམར་ཤོག་ཚོགས་པས་མུ་མཐུད་དུ་དྲག་གནོན་བྱས་ཏེ། མཐར་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་བ་རེད། ཉི་མ་དེ་རིང་བར་དུ་གདུག་རྩུབ་མུ་མཐུད་བཞིན་ཡོད་རེད། ཅེས་གསུངས་འདུག། མང་གཙོ་ཚོགས་པའི་ཁོངས་ནས་ཚོགས་ཆུང་གི་གནད་ཡོད་འཐུས་མི་གྷི་རེ་གྷོ་རི་མིག་སི་གིས་ཚོགས་གཙོ་མེ་ཁོལ་དང་མེག་གྷ་ཝན་གཉིས་ཀྱིས་བཏོན་པའི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་ཡོད་པ་དང་། ཁོང་གིས་དེའི་རྒྱུ་མཚན་ནི། ཡུན་རིང་པོར་རྒྱ་ནག་གཞུང་གིས་བོད་མི་མང་ལ་དྲག་གནོན་བྱས་པ་དང་། ༸གོང་ས་ཏཱ་ལའི་བླ་མའམ་གང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་འབད་བརྩོན་ལ་རྒྱ་ནག་ཕྱོགས་ནས་ཉམས་ཆག་བཏང་ཡོད་རེད་ཅེས་གསུངས་འདུག། ད་དུང་ཁོང་གིས། I am deeply concerned by the ongoing effort by Beijing to dilute the distinct religious རྒྱ་ནག་གཞུང་གིས་བོད་མི་མང་གི་ཆོས་ལུགས་དང་རིག་གཞུང་སྐད་ཡིག་ལ་ཐུག་པའི་ངོ་བོ་རྣམས་ཉམས་ཆག་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པར་ང་རང་ལ་བློ་འཚབ་གཏིང་ཟབ་པོ་ཡོད་གསུངས་པ་དང་། བོད་ཁུལ་གྱི་ས་གནས་སློབ་གྲྭ་རྣམས་བཅའ་སྡོད་སློབ་གྲྭ་བརྒྱུད་བོད་ཀྱི་སྐད་ཡིག་དང་རིག་གཞུང་ཚབ་ལ་རྒྱ་ཧན་མི་རིགས་ཀྱི་སློབ་གསོ་སྤེལ་གྱི་ཡོད་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་རྡོག་རོལ་འགྲོ་བཞིན་ཡོད་པ་རྒྱལ་ཚོགས་ཀྱིས་གསུངས་པ་ཞིག་ལུང་འདྲེན་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་ཁྲིམས་འཆར་དེའི་ངོ་སྤྲོད་སྙིང་པོ་འགྲེལ་བརྗོད་གནང་སོང་། ད་ལྟ་བོད་དོན་ཁང་གི་ཁྲིམས་འཆར་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཡག་གི་Promoting a Resolution to Tibet-China Conflict Act ཟེར་ཡག་དེ་ཨ་ནི་ལྷན་ཁང་ནང་ལོགས་ལ་ཡང་དཔྱད་ཞིབ་གནང་བྱས་ནས། ཨ་ནི་དེ་ནས་དེའི་སྒང་དེ་སྤྱི་མོས་ཀྱི་ཐོག་ནས་ཡང་ཐོན་ཐུབ་བྱས། དེའི་སྐོར་དེ་ཁྲིམས་འཆར་དེ་ལ་ད་amendment ཅིག་བྱེད་ཀྱིན་འདུག་ཟེར་ཐོན་གནང་ཤག། ཨ་ནི་དེ་གྲུབ་འབྲས་གོམ་པ་མ་སོང་ནས་ཅིག་ཆེན་པོ་ཅིག་བརྒྱབ་ཚར་བ་ཅིག་ཆགས་ཡོད་རེད། ཁ་ཅིག་ནི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཆུང་དེ་ནས་ཡང་ཐོན་ཚར་སོང་། ཨ་ནི་ཁྲིམས་འཆར་དེ་གི་ད་མདུན་སྐྱོད་འགྲོ་ཡག་གི་གོམ་པ་མ་སོང་ནས་ཅིག་བརྒྱབ་ཚར་ཤག། ཨ་ནི་ད་དེ་རྗེས་མ་དེ་ལ་དེ་ཨ་ནི་མ་གྲོས་ཚོགས་འོག་མའི་གི་སྡིངས་ཆ་སྒང་དེ་ལ་ཕྱིན་བྱས་ནས་ཨ་ནི་གྲོས་ཚོགས་འོག་མ་ནས་ཐོན་ཐུབ་ཡག་གི་ལམ་ཁ་སྒང་འགྲོ་དགོས་པ་རེད། ཁྲིམས་འཆར་དེའི་ནང་ལོགས་དེ་གཙོ་བོ་ག་རེ་ཡོད་ཟེར་ན། ཨ་ནི་བོད་རྒྱ་དཀའ་རྙོག་དེ་ཨ་ནི་ད་ལྟ་སེལ་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་དེ་ཨ་ནི་the Tibet has been part of China since antiquity ཟེར་ཡ་ཅིག་ཡོད་རེད་པ། བོད་པའི་རྒྱལ་རབས་ལོ་རྒྱུས་ནས་བོད་དེ་རྒྱ་ཁོངས་ཡིན་ཟེར་ཡ་དེ་ཨ་ནི་ཏག་ཏག་བསྡད་ཀྱི་མེད་པ་ཅིག། ད་ག་ནང་བཞིན་ཨ་ནི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་པའི་བོད་དོན་སྒང་དེ་བོད་པའི་ལོ་རྒྱུས་དང་བོད་པའི་གནས་ཚུལ་སྒང་དེ་ལ་གནས་ཚུལ་བདེན་པ་མ་ཡིན་པ་བཀྲམ་བསྡད་ཡ་དེ་གདོང་ལེན་བྱེད་དགོས་ཡོད་པ། དེ་ཚོའི་གནས་ཚུལ་དེ་ཚོ་ཁྲིམས་འཆར་དེའི་ནང་ལོགས་ལ་འཁོད་ཡོད་རེད། བོད་དོན་ཁྲིམས་འཆར་འདི་ནི་ཨ་རིའི་ནང་ཁུལ་གྱི་ཆབ་སྲིད་ནང་ལ་ཕྱོགས་མི་མཐུན་པ་རྣམས་ཕྱོགས་མཐུན་སའི་གནད་དོན་དཀོན་པོ་ཞིག་ཡིན་པ་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་ཡིས་ཚོགས་ཆུང་ཐོག་ལ་གསུངས་འདུག། I am supportive of this bill. ངས་ཁྲིམས་འཆར་དེར་རྒྱབ་སྐྱོར་ཡོད་ལ། རྒྱ་ནག་དམར་ཤོག་ཚོགས་པར་གནོན་ཤུགས་སྤྲད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད། ལས་ཀ་དེ་ལས་ནུས་པ་ཆེ་བ་བྱས་པ་མཐོང་འདོད་ཡོད། ང་ཚོས་ལྷ་སར་གཞུང་ཚབ་སྒོ་ཕྱེ་དགོས། ང་ཚོས་རྒྱ་གར་དུ་ཡོད་པའི་ཁྲིམས་མཐུན་གྱི་བཙན་བྱོལ་བོད་མིའི་གཞུང་ངོས་ལེན་བྱེད་དགོས། རྒྱ་ནག་དམར་ཤོག་གཞུང་གིས་བོད་ནང་དུ་ག་རེ་བྱས་པར་ང་ཚོས་ངོས་ལེན་བྱེད་ཀྱི་མེད་པ་དང་། ང་ཚོའི་ལངས་ཕྱོགས་ངོ་མ་ག་རེ་འཛིན་གྱི་ཡོད་པ་རྒྱ་ནག་དམར་ཤོག་ཚོགས་པ་ཤེས་སུ་བཅུག་དགོས། ང་ཚོས་བོད་མི་མང་ལ་རྒྱབ་སྐྱོར་གྱི་ཆེད་དུ་ཁྲིམས་འཆར་དེ་ལས་དོན་འགོ་བཙུགས་པ་ལ་བརྩི་རྒྱུ་ཡིན། མུ་མཐུད་དུ་ལག་ལེན་ཐོག་ནས་མང་ཙམ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། སྐུ་ཞབས་སི་ཀོཊ་པེ་རི་ནི་ཨ་རིའི་གྲོས་ཚོགས་ནང་ལ་བོད་རང་བཙན་གྱི་ཁྲིམས་འཆར་བཏོན་མཁན་གྱི་གྲོས་ཚོགས་འཐུས་མི་ཞིག་ཡིན་པ་རེད། Tibet Resolve Act ཞེས་པ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་འདི་ལ་ཨ་རིའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་འཐུས་མི་རྣམས་ཀྱིས་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གི་བོད་དོན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། This committee will pass and move out of this committee this Tibetan resolution. བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་སེལ་ཐབས་སུ་ཁ་སང་ཕྱི་ཟླ་11ཚེས་29ཉིན་ཨ་རིའི་གྲོས་ཚོགས་ཕྱི་སྲིད་ལས་དོན་ཚོགས་ཆུང་ནས་བོད་དོན་ཁྲིམས་འཆར་ལ་ཉན་ཞིབ་གནང་རྗེས། སྤྱི་མོས་ཀྱིས་བཀའ་འཁྲོལ་གནང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུས་གནང་འདུག། ཁྲིམས་འཆར་དེའི་ནང་དོན་དང་གནད་འགག་སོགས་ཀྱི་སྐོར་ལ། བོད་ཀྱི་རྒྱ་ནག་གིས་བཤད་བཞག་པ་འདི་རྒྱ་ནག་མངའ་ཁོངས་ཡིན་ཞེས་བྱས་དེ་སྔ་ནས་ཡིན་ལབ་པ་དེ་ཚོ་ཚང་མ་ཁུངས་ལྡན་མ་ཡིན་པའི་གནས་སྟངས་ཐོག་ནས་ཨ་ནི་འདི་ཚོ་སྒྲུབ་ཀྱི་ཡོད་རེད། འདི་ཙམ་མ་ཡིན་པ་གི་ཨ་ནི་ཨ་རིའི་གཞུང་ངོས་ནས་དེ་སྔ་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་སྒང་ལ་རྒྱབ་སྐྱོར་ཚུན་ཆད་དེ་སྔར་ལས་ལྷག་ཅིག་འདི་ན་རྒྱབ་སྐྱོར་གནང་ཡ་དང་དེ་ཚོའི་གི་དོན་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་སྤྱི་ཡོངས་ཀྱི་ཚབ་ཞུས་ཏེ། ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀས་བོད་དོན་ལ་རྒྱབ་སྐྱོར་གནང་བར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་གནང་འདུག་ལ། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་ཀྱང་། དེ་འདྲའི་གི་ཁྲིམས་འཆར་ཅིག་བསྣམས་ཕེབས་པ་བྱེད་པ་ལ་ཡ་ད་དུས་ཡུན་མང་པོ་ཞེ་པོ་ཅིག་ནང་ལོགས་ལ་ང་ཚོས་ཅིག་བོད་ཀྱི་གྲོགས་པོ་རེད། བོད་ལ་སྙིང་ཉེ་པོ་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་གི་ད་མང་པོ་ཅིག་གིས་དེའི་ནང་ལ་ཕྱག་ལས་གནང་ཡོད་རེད་བ། དེ་གནང་ཡོད་དུས་ཙ་ནས་དེའི་གི་ཐོག་ནས་ད་ཅིག་ང་རང་ཚོའི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རེད། བོད་ཀྱི་གྲོགས་པོ་རི་ཅར་གྷེར་མཆོག་རེད། ད་ག་ནང་བཞིན་རྒྱལ་སྤྱིའི་ལས་འགུལ་ཁང་རེད། ཁོ་རང་ཚོས་ཀྱི་སྙུག་སྲིང་བྱས་བྱས་ནས་ད་སྐུ་ལས་བསྐྱོན་པ་ལ་བརྟེན་ནས་དེ་གའི་དུ་གྲུབ་འབྲས་ཐོན་པ་ཡིན་ཙང་ཚང་མ་ལོག་ལ་ཡ་ཚོགས་ཆུང་གི་ཚོགས་མི་ནས་གཙོས་པའི་ཡོངས་རྫོགས་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཆེ་ད། གཞན་ཡང་ད་རེས་ཀྱི་ཁྲིམས་འཆར་དེའི་ནང་གཙོ་བོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། བོད་ཀྱི་གནད་དོན་ད་དུང་ཡང་སེལ་མེད་པ། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ། མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ལྷན་དུ་གྲོས་མོལ་གནང་དགོས་པ་སོགས་འཁོད་ཡོད་པ་མ་ཟད། དམིགས་བསལ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ལྟོས་ཏེ། མ་འོངས་པར་ཨ་རིའི་གྲོས་ཚོགས་ཀྱིས་ལག་ལེན་གྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་རུ་གཏོང་གནང་རྒྱུའི་རེ་བ་ཡོད་པ་འདིའི་ཐོག་ནས། བོད་མི་རིགས་ཙམ་དུ་མ་ཟད། དྲག་གནོན་དང་གཅིག་སྡུད་དབང་འཛིན་འོག་ཏུ་མྱོང་བཞིན་ཡོད་པའི་མི་རིགས་ཡོངས་ཀྱི་རྒྱལ་ཁ་ཞིག་ཏུ་ངོས་འཛིན་གནང་ཆོག་པ་ཡིན་པ་ཡང་སྤྱི་འཐུས་ཚོགས་གཞོན་མཆོག་ནས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨི་ཟི་རལ་དང་ཧ་མ་སི་བར་གྱི་འཕྲལ་སེལ་རིང་འཁྲུག་འཛིང་མཚམས་འཇོག་བྱ་རྒྱུ་ཉི་མ་གཅིག་ཕར་འགྱངས་བཏང་པ་དེ་རྩིས་མེད་ཕྱིན་མཚམས་ནས་ཨི་ཟི་རལ་གྱིས་གྷ་ཟར་འབོམ་གྱི་གཏོར་རྒོལ་བཏང་ཡོད་པ་རེད། འོན་ཀྱང་ཁ་སང་བར་དུ་ཕྱོགས་གཉིས་བར་མི་གཏའ་གློད་གྲོལ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨི་ཟི་རེལ་དང་ཧ་མ་སིའི་བར་ལ་འདོམ་གཏོང་མཁན་ཁ་བྲལ་རྒྱལ་ཁབ་ཀྱིས་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོར་ཨི་ཧ་བར་གྱི་དམག་འཁྲུག་འཕྲལ་སེལ་རིང་མེ་འཕེན་མཚམས་འཇོག་བྱས་པའི་དུས་ཡུན་དེ་སླར་ཡང་ཉིན་གཅིག་རིང་ཇེ་རིང་དུ་བཏང་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་དང་། གསལ་བསྒྲགས་དེ་ནི་མེ་འཕེན་མཚམས་འཇོག་གི་དུས་ཡུན་རྫོགས་ལ་ཉེ་བའི་སྐར་མ་འགའ་ཤས་ཀྱི་སྔོན་ལ་སྤེལ་བ་ཞིག་ཡིན་པ་རེད། ཨི་ཟི་རེལ་དམག་གི་ཕྱོགས་ནས་བརྗོད་དོན་དུ། ཧ་མ་སི་ཡིས་རེས་གཟའ་ཕུར་བུ་གི་ཉིན་ལ་ཨི་ཟི་རེལ་གྱི་མི་གཏའ་གཉིས་གློད་གྲོལ་བཏང་ནས་ཕྱིར་ཨི་ཟི་རེལ་གྱི་རང་ཁྱིམ་དུ་འབྱོར་ཡོད་པ་དང་། དེ་བཞིན་ད་དུང་མི་གཏའ་དེ་ལས་མང་པོ་ཨི་ཟི་རེལ་ལ་ལོག་ཐུབ་རྒྱུ་ཡི་ཚོད་དཔག་བྱེད་བཞིན་པ་རེད། གློད་གྲོལ་ཐོབ་ཟིན་པའི་མི་གཏའ་ལོ་ན་21ཅན་ཨེ་མ་སེ་མུ་ཞེས་སུ་འབོད་པ་དང་། ལོ་ན་40ཐམ་པ་ཡིན་པའི་ཨ་མི་ཁྲི་སུ་སེ་ན་ཞེས་སུ་འབོད་པ་རྣམ་གཉིས་ནི། ཞབས་བྲོ་འཁྲབ་སའི་འདུ་འཛོམས་ཤིག་ལས་མི་གཏའ་གཞན་ཚོ་དང་མཉམ་དུ་གྷ་ཛ་ལ་བཙན་ཁྲིད་བྱས་པ་ཞིག་ཡིན་པ་དང་། ཨེ་མ་སེ་མུ་ལ་ཧྥ་རན་སིའི་མི་སེར་ལག་ཁྱེར་ཡང་ཡོད་མཁན་ཞིག་ཡིན་པ་རེད། ཨི་ཟི་རེལ་འཛིན་སྐྱོང་གཞུང་གིས་བརྗོད་དོན་ལྟར་ན། རེས་གཟའ་ཕུར་བུ་ཉིན་གྱི་ཞོགས་པ་ལ་པ་ལི་སི་ཐན་གྱི་ཧ་མ་སི་དྲག་སྤྱོད་པ་གཉིས་ཀྱིས་ཇེ་རུ་ས་ལེམ་གྱི་སྤྱི་སྤྱོད་རླངས་འཁོར་འབབ་ཚིགས་ཤིག་གི་སྒོ་འགྲམ་དུ་མེ་མདའ་བརྒྱབ་ནས། མི་གསུམ་ལ་སྲོག་སྐྱོན་དང་མི་བརྒྱད་ལ་རྨས་སྐྱོན་བཏང་ཡོད་ཅིང་། རོའི་ཊར་སི་གསར་ཁང་གི་གནས་ཚུལ་རྙེད་སོན་དང་བདེན་རྫུན་ར་སྤྲོད་བྱས་པའི་བརྙན་པར་ཚན་པ་ཞིག་ལྟར་ན། ཁོ་ཚོ་མོ་ཊ་ཚོས་གཞི་དཀར་པོ་ཅན་ཞིག་ལས་ཕྱི་ལོགས་སུ་ཐོན་ཏེ་མེ་མདའ་བཏོན་ཏེ་ལམ་སང་མི་མང་གི་ཕྱོགས་སུ་མེ་མདའ་བརྒྱབ་ཡོད་པ་དང་། དེ་ཡང་དམག་མི་ཞིག་དང་མི་མང་དཀྱུས་མ་ཞིག་གིས་མེ་མདའ་བརྒྱབ་མཁན་གྱི་མི་གཅིག་བསད་ཡོད་པ་དང་། ཉེན་རྟོག་པས་ཁོ་ཚོ་ཇེ་རུ་ས་ལེམ་ཤར་མ་ནས་ཡོང་མཁན་ཡིན་པ་ཤེས་རྟོགས་བྱུང་ཡོད་པ་རེད། འགན་འཛིན་འཕྲོད་བསྟེན་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། ཨི་ཟི་རེལ་གྱི་གཡས་ཐད་ཀྱི་ལྟ་བ་འཛིན་མཁན་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགན་འཛིན་ཨེ་ཐ་མ་བེན་གྷེ་ཝར་ལགས་ཀྱིས། ད་ལན་གྱི་གཏོར་རྒོལ་དེས་ཨི་ཟི་རེལ་གྱིས་ཧ་མ་སི་ལ་དམག་འཁྲུག་ལངས་དགོས་ངེས་ཡིན་པ་ར་སྤྲོད་བྱས་ཤིང་། ཧ་མ་སི་ཡིས་ད་ལྟ་ཕན་ཆད་པ་ལི་སི་ཐན་གྱི་མི་15000་ལ་སྲོག་སྐྱོན་བྱུང་བཅུག་ཡོད་པ་རེད་ཅེས་བརྗོད་དེ། ཁོང་གིས་ཨི་ཟི་རེལ་གྱིས་མུ་མཐུད་ནས་མི་སེར་དཀྱུས་མ་ཚོ་ལ་མེ་མདའ་མདའ་གསར་བྱེད་ཆོག་པའི་ཆོག་མཆན་སྤྲོད་ཐབས་ཀྱི་སྲིད་ཇུས་གུ་ཇེ་ཡངས་སུ་བཏང་དང་གཏོང་མུས་ཡིན་པ་བརྗོད་འདུག། དོན་རྐྱེན་འདིས་ང་ཚོ་ཡི་ངོས་ནས་ཉམ་ཆུང་ནུས་མེད་ཀྱི་ངང་ཚུལ་འཛིན་མི་རུང་བའི་གནས་ལུགས་དེ་ཡང་བསྐྱར་ར་སྤྲོད་བྱས་པ་རེད། ང་ཚོས་མེ་མདའི་སོ་ཁ་འབེན་ལ་བཙུགས་ཏེ་དམག་འཁྲུག་བརྒྱུད་ནས་ཧ་མ་སི་ཡི་བར་དུ་གྲོས་མོལ་མ་བྱས་པར་ཡོང་ཡ་ཡོད་མ་རེད། ང་ཚོ་ངེས་པར་དུ་ཧ་མ་སི་མཉམ་དུ་དམག་འཁྲུག་རྒྱག་དགོས་ཀྱི་འདུག། དེ་ལས་ད་དུང་དོན་དག་གཞན་ཅི་ཞིག་གསལ་པོ་ཆགས་སོང་ཟེར་ན། མི་མང་ལ་མེ་མདའ་བགོ་འགྲེམས་ཀྱི་སྲིད་ཇུས་དེ་གལ་འགངས་ཆེན་པོ་ཡིན་པ་དང་སྐྱོན་བརྗོད་བྱེད་མཁན་ཡོད་ཀྱང་། ངའི་ངོས་ནས་མུ་མཐུད་ནས་མེ་མདའ་བགོ་འགྲེམས་ཀྱི་སྲིད་ཇུས་དེ་རྒྱུན་འཁྱོངས་བྱ་གི་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་རེས་གཟའ་ཕུར་བུ་ཉིན་གྱི་མེ་མདའི་དོན་རྐྱེན་འདིས་ཨི་ཟི་རེལ་གྱི་མི་རྣམས་ལ་ཉིན་རྟག་པར་འཇིགས་སྐུལ་རིང་ལུགས་པའི་སྡིགས་སྐུལ་ཡོང་བཞིན་པ་གསལ་འདེབས་བྱས་པ་རེད་ཅེས་གསུངས་འདུག། ཧ་མ་སི་ཡིས་ཨི་ཟི་རེལ་གྱི་ལྷོ་ཕྱོགས་སུ་འཇབ་རྒོལ་བྱས་པའི་རྗེས་སུ། ཨི་ཟི་རེལ་གྱིས་གྷ་ཛ་ལུང་གཤོངས་སུ་གཏོར་རྒོལ་དང་སྐམ་ཐོག་ནས་དཔུང་འཇུག་བྱས་ཤིང་། ཧ་མ་སི་ཡི་དྲག་སྤྱོད་པའི་འཇབ་རྒོལ་གྱི་སྐབས་སུ་མི་1200་སྲོག་ཐོག་བཏང་ཡོད་པར་མ་ཟད། མི་གཏའ་240་ཐམ་པ་བཙན་ཁྲིད་བྱས་ཡོད་པ་དང་། ཨི་ཟི་རེལ་གྱིས་ཧ་མ་སི་དྲག་སྤྱོད་པས་སྤྱི་ཟླ་10་པའི་ཚེས་7་ཉིན་སྤེལ་བའི་མི་ཆོས་ལས་འདས་པའི་དྲག་སྤྱོད་ལ་འཁོན་ལན་སློག་པའི་ཆེད་དུ། མི་འབོར་ས་ཡ་2་དང་འབུམ་3་ལྷག་ཡོད་པའི་རྒྱ་མཚོ་འགྲམ་ངོགས་ཀྱི་ས་ཁུལ་མང་ཆེ་བ་མི་མེད་ལུང་སྟོང་དུ་གྱུར་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། གཟའ་པ་སངས་ཉིན་མོར་རྒྱ་གར་རྡ་རམ་ས་ལར་འཛམ་བུ་གླིང་གི་ཨེ་ཙམ་གཉན་ནད་རེག་དུག་ཉིན་མོར་མི་མང་ལ་ཨེ་ཙི་ཡོ་བྱད་བརྟག་དཔྱད་ཀྱི་ཡོ་བྱད་རིན་མེད་ཐོག་སྤྲད་པ་དང་། ནད་དེའི་སྐོར་གོ་རྟོགས་སྤེལ་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བརྟག་དཔྱད་བྱེད། བརྟག་དཔྱད་བྱེད། དེ་རིང་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོ་དང་བསྟུན་ནས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ནད་གསོ་ཁང་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་བོད་མི་གཙོས་པའི་རྒྱ་གར་ཡུལ་མི་ཚོར་རིན་མེད་ཐོག་གཉན་ནད་རེག་དུག་འགོས་ཡོད་མེད་ཀྱི་བརྟག་དཔྱད་གནང་བ་དང་སྦྲགས། མེག་ལོར་ཁྲོམ་གཞུང་ནང་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་བའི་ཐོག་ནས་ཉིན་མོ་འདི་སྲུང་བརྩི་ཞུས་གནང་སོང་། འཕྲོད་བསྟེན་ལས་ཁུངས་དང་ཨ་ནི་འདུག་བྱས་ནས་ཀུན་ཕན་ཡོད་ར་མཉམ་ཟུང་འབྲེལ་གྱི་ཐོག་ནས་འདུག་བྱས་གོམ་བགྲོད་ཀྱི་ལས་གཞི་ཞིག་སྤེལ་ཡོད། འདི་གི་དམིགས་ཡུལ་གཙོ་བོ་འགྲོ་འདི་གསུམ་ཡོད། ཨ་ནི་དམིགས་ཡུལ་དང་པོ་དེ་ག་རེ་ཡིན་ལབ་པ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྔོན་ད་གཉན་ནད་ནད་གཞི་ཕོག་ནས་མི་འདས་གྲོངས་སུ་མང་པོ་འགྲོ་ཡོད་ར། ཁོང་ཚོ་དང་ཁོང་ཚོའི་ནང་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་བྱས། གཉིས་པ་དེ་ད་ལྟ་རྡ་རམ་ས་ལ་གཡས་གཡོན་ལ་ང་ཚོ་གཞོན་སྐྱེས་དེ་འདྲ་ཡོད་ར། དེ་ཚོ་ལ་གཉན་ནད་རེག་དུག་གི་ཐོག་ལ་གོ་རྟོགས་སྤེལ་དེ་དམིགས་ཡུལ་གཅིག་ཡིན། ཨ་ནི་མཐའ་མ་དེ་ད་ལྟ་གཉན་ནད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཉན་ནད་ནད་པ་ན་བཞིན་པ་ཡོད་ར། ཁོང་ཚོ་ལ་ཡང་ང་ཚོ་གི་རྒྱབ་སྐྱོར་མཚོན་བྱེད་ཆེད་དུ་དེ་རིང་འདུག་བྱས་ནས་གོམ་བགྲོད་ཀྱི་ལས་གཞི་ཞིག་ཏུ་འོ་དེ་སྤེལ། དེ་བཞིན་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ནས་འདི་ལོའི་གཉན་ནད་རེག་དུག་གི་འབོད་ཚིག་ཀྱང་སྤྱི་ཚོགས་ཀྱི་དགོས་མཁོ་དང་སྤྱི་ཚོགས་ཀྱི་རེ་འབོད། སྤྱི་ཚོགས་ཀྱི་ལས་འགུལ་བཅས་ལ་མཐོང་ཆེན་དང་ནུས་ལྡན་དུ་གཏོང་དགོས་ཞེས་གཏན་འབེབས་གནང་ཡོད་པ་བཞིན། འདི་གའི་གསར་འགོད་པས་ཀྱང་བོད་ལུགས་གསོ་རིག་སྨན་པ་དང་ཕྱི་ལུགས་སྨན་པ་གཉིས་སུ་གཉན་ནད་རེག་དུག་སྔོན་འགོག་དང་འབྲེལ་སྤྱི་ཚོགས་ཀྱི་ངོས་ནས་གཉན་ནད་རེག་དུག་འགོས་པའི་ནད་པ་རྣམས་ལ་གཞོགས་འདེགས་ཇི་ལྟར་བྱ་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། སྔོན་འགོག་བྱེད་དེ་ནི་སྤྱིར་བཏང་གི་ནི་ཆགས་སྤྱོད་བྱེད་པའི་བརྒྱུད་རིམ་ནང་ལོགས་ཡིན་པ་ཡིན་ན་ཡང་ད་གང་བྱས་ཤུབས་གོན་དགོས་ཀྱི་མཚོན་པའི་རེད། ད་ནང་བཞིན་ནི་སྐྲ་ཁང་ལ་སོགས་པ་དེ་བ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཡང་ནི་ལམ་སང་ནི་ད་སྐྲ་གྲི་དེ་ཚོ་གཙང་སེལ་བྱེད་དགོས་པ་དང་གསར་པ་བཀར་དགོས་པ་ལ་སོགས་པ། ད་དེ་ཚོ་གཅིག་ནི་ཡིན་ན་ཆུང་ཆུང་རེད། གཉིས་ནི་བྱས་པ་ཡིན་ན་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོ་ཀོ་མུ་ནི་ཊི་སྤྱི་ཚོགས་ངོས་ནས་ག་ཟེར་རེད། ལས་འགན་ཆེ་ཤོས་དེ་ཨ་ནི་དབྱེ་འབྱེད་དང་ཨ་ནི་སི་ཊིག་མ་ཊའི་ཛི་བྱས་ཏེ་མེད་ཡ་བྱས་ཏེ་གལ་ཆེན་པོ་ཆགས་ཀྱི་འདུག་ར། དེ་འདྲས་བྱས་པ་བྱས་ན་ཨ་ནི་ཕར་ཚུར་HIV་ནད་པ་ཚོ་ཡིན་ན་ཡང་ཁོ་རང་ཚོ་ཡིན་ན་ཡང་ཁོ་ཚོ་ང་རང་ཚོ་མི་འདྲ་བོ་འདྲ་བོ་ཅིག་ར། དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་ཡང་ཀོན་ཕི་ཌེན་ཊི་དང་ཡང་ག་ཟེར་སྤྱི་ཚོགས་ནང་ལ་ཡག་པོ་བྱས་འགྲོ་ཐུབ་ཡས་ཀྱི་ཡང་ག་ལབ་རེད། དེ་འདྲས་ཡོང་གི་རེད་ར། གཞི་རྩའི་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་གི་ནད་པའི་གྲངས་ཚད་ལ་གཞིགས་ན། ད་ལྟའི་ཆར་ནད་པའི་གྲངས་62་ཙམ་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཡོད་པའི་གཉན་ནད་རེག་དུག་གི་ནད་པ་ཁྱོན་ཡོངས་ལ་རིན་མེད་སྨན་བཅོས་ལྟ་སྐྱོང་དང་འཚོ་བཅུད་ཁ་སྣོན་མཐུན་འགྱུར་སོགས་གནང་བཞིན་ཡོད་པ་འཕྲོད་བསྟེན་ལས་ཁུངས་ཀྱི་ལས་དྲུང་ཀརྨ་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་དང་ཕྱི་སྲིད་དྲུང་ཆེ་ཟུར་པ་ཧན་རི་ཁི་སིན་ཇར་ལོ་100་ཐམ་པར་འདས་གྲོངས་ཕྱིན་ཡོད་པ་རེད། ཁོ་རང་ནི་ཕྱོགས་གཅིག་ནས་རྒྱ་ནག་ལྟ་བུ་རྒྱལ་ཁབ་ཁག་ཅིག་གིས་ལོ་100་ལ་སླེབས་ན་ཡང་སློབ་སྟོན་ཞུ་ས་ཡིན་པ་དང་། ཡང་ཁག་ཅིག་གིས་ཁོང་གི་ཆབ་སྲིད་ཀྱི་ཤུགས་རྐྱེན་ལ་བརྟེན་ཏེ་སྲིད་དབང་གཅིག་སྡུད་ཀྱི་ལུང་པ་མང་པོར་མི་བསད་རྒྱུའི་ཐག་གཅོད་ལ་རྒྱབ་སྐྱོར་བྱས་པར་བརྟེན། རྩོད་གཞི་ཅན་གྱི་ཨ་རིའི་ཆབ་སྲིད་པ་ཞིག་ཡིན་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཧེ་རི་ཁི་སིན་ཇར་ལགས་དམ་པ་དེ་ཡི་མཚན་ངོ་མ་ལ་ཧེ་སི་ཨལ་ཧྥེ་རེད་ཁི་སིན་ཇར་ཞུ་གི་ཡོད་པ་དང་། ཁོང་ནི་1923་ལོ་ཡི་ཟླ་བ་5་པའི་ཚེས་17་ཉིན་འཇར་མན་གྱི་ཧྥོར་ཐི་ལ་འཁྲུངས་ཤིང་། ཁོ་ཡི་ནང་མི་ཇུའུ་མི་རིགས་ཡིན་པའི་རྐྱེན་གྱིས་སྐབས་དེ་ཡི་ན་ཛི་ཡི་ཉེན་ཁ་ལ་གཡོལ་ཕྱིར། 1938་ལོ་ལ་ནང་མི་ལྷན་དུ་ཨ་མེ་རི་ཀ་ལ་བྲོས་བྱོལ་དུ་འབྱོར་ཡོད་པ་རེད། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་གུས་པ་ཨ་རི་ཡི་དམག་ནང་ལ་ཞུགས་ཡོད་པ་དང་། དེ་རྗེས་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་ནས་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་རེད། 1969ལོ་ལ་ཕོ་བྲང་དཀར་པོ་ལ་འབྱོར་ཏེ། སྐབས་དེའི་ཨ་རི་ཡི་སྲིད་འཛིན་རི་ཆར་ཌི་ནིག་སོན་གྱིས་ཨ་རིའི་རྒྱལ་ཁབ་བདེ་འཇགས་ཀྱི་སློབ་སྟོན་པ་ལ་བསྐོས་པ་དང་། དེ་རྗེས་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་བསྐོས་ཏེ། ཨ་རི་ཡི་ལོ་རྒྱུས་ནང་ལ་དུས་ཚོད་གཅིག་ལ་མི་གཅིག་གིས་ལས་གནས་གཉིས་གཅིག་ལྕོགས་བཞེས་མཁན་གྱི་མི་དང་པོ་དེ་ཆགས་ཡོད་པ་རེད། ཧེ་རི་ཁི་སིན་ཇར་གྱིས་ཁ་ཡོད་ལག་ཡོད་བྱས་པའི་སོ་སོ་ཡི་སྲིད་དོན་གྱི་ལམ་སྲོལ་བཏོད་དེ། ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་དེ་བཞིན་ཁོ་ཡིས་བརྗོད་པའི་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་སྟངས་ལ་གཞི་བཅོལ་བ་ལས། མི་ཆོས་ཀུན་སྤྱོད་ལ་རྩ་འཛིན་མི་བྱེད་པའི་ཐོག་ནས་འཛུགས་རྒྱུ་བྱས་ཡོད་པ་རེད། His detractors will argue that he was cruel and callous. ཁོ་ལ་སྐྱོན་བརྗོད་གནང་མཁན་ཚོས་ཁོ་ནི་ཡ་ང་སྙིང་རྗེ་མེད་པ་ཞིག་ཡིན་པའི་རྩོད་གླེང་གནང་གི་ཡོད་པ་དང་། ཡང་ཁ་ཅིག་ལྟར་ན་ཨ་མི་རི་ཀའི་དབུ་ཁྲིད་མང་པོ་ཞིག་ལ་ཆ་མཚོན་ན། ཁོ་ནི་ཁམ་བོ་ཌི་ཡ་དང་ལའོ་སི་ཡི་གནད་དོན་ནང་ལ་དམག་འཁྲུག་གི་ནག་ཉེས་བསགས་ཡོད་པའི་ཉེས་ཅན་ཞིག་ཏུ་མཐོང་གི་ཡོད་པ་རེད། དེ་བཞིན་ལོ་རབས་70པའི་དུས་འགོ་ལ་ཨ་རི་ཡིས་བང་ལ་དེ་ཤི་ལ་འཛིན་པའི་སྲིད་ཇུས་དེ་ཡང་ཁོ་ལ་འབྲེལ་བ་ཡོད་ཀྱང་། དོན་དམ་དུ་ཁོ་ཡི་ཐུན་མོང་མ་ཡིན་པའི་ཐབས་ལམ་ལ་བརྟེན་ནས་ཕྱི་སྲིད་ཀྱི་འབྲེལ་ལམ་དེ་ལ་སྔར་མེད་ལ་རྗེས་སུ་ཡང་ཡོང་མི་སྲིད་པ་ལྟ་བུ་ཡི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། In ways that were quite extraordinary. 1969ལོ་ལ་ཨ་རི་ཡིས་ཁམ་བོ་ཌི་ཡ་དང་ལའོ་སི་ལ་མཁའ་ཐོག་ནས་གཏོར་རྒོལ་བཏང་སྟེ། ཝེ་ཐི་ནམ་གྱི་དམག་འཁྲུག་གི་གནས་སྟངས་ཛ་དྲག་ཏུ་བཏང་ཡོད་པའི་སྐོར་ལ་ཧེ་རི་ཁི་སིན་ཇར་གྱིས་དེ་དོན་ཨ་རི་ཡི་གྲོས་ཚོགས་ལ་ཚུལ་བཞིན་དུ་སྙན་སེང་ཞུས་མེད་པ་དེ་ལྟར་ལགས་ཀྱང་། ཡང་ཧེ་རི་ཁི་སིན་ཇར་དེ་ཉིད་ཀྱིས་ཝེ་ཐི་ནམ་གྱི་དམར་ཤོག་ཚོགས་པའི་ཕྱི་སྲིད་དཔོན་རིགས་ལེ་ཌག་ཐོ་དང་འབྲེལ་འདྲིས་གྲོས་མོལ་ཐེངས་བཅུ་གྲངས་ཤིག་གནང་སྟེ། དམག་འཁྲུག་མཇུག་སྒྲིལ་ཐུབ་པ་བྱུང་ཡོད་པར་མ་ཟད། 1973ལོ་ལ་ལེ་ཌག་ཐོ་དང་ལྷན་ཅིག་ཏུ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། ཡིན་ན་ཡང་ལེ་ཌག་ཐོ་གིས་གཟེངས་རྟགས་དེ་ཐོབ་པར་ངོས་ལེན་བྱས་མེད་པ་རེད། 1972ལོར་ཧེ་རི་ཁི་སིན་ཇར་གྱིས་རྒྱ་ནག་དང་འབྲེལ་འདྲིས་བྱས་ཏེ། དེའི་ཚེ་དེའི་དུས་ཀྱི་སྲིད་འཛིན་ལས་ཐོག་རི་ཆར་ཌི་ནིག་སོན་དམར་ཤོག་གིས་རྒྱལ་ཁབ་དེ་ལ་འཚམས་འདྲི་ལ་ཕེབས་རྒྱུ་ཙམ་མ་ཟད། གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད་གནང་རྒྱུ་ཡི་ཐད་ལ་སྔོན་འགྲོ་ཡི་གྲ་སྒྲིག་བྱས་ཤིང་། དེ་ནི་ཨ་རི་ཡི་སྲིད་འཛིན་ཞིག་རྒྱ་ནག་ཏུ་འཚམས་འདྲི་ལ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། དེ་ནི་ཧེ་རི་ཁི་སིན་ཇར་གྱི་རྒྱལ་ཁ་ཆེ་ཤོས་ཤིག་ཏུ་གྲགས་ཀྱང་། མ་ས་ཆུ་སེ་སི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཇེ་རི་ཧེ་རི་སི་ལགས་ཀྱིས་དེ་ཡི་ཐད་ལ་དགོངས་ཚུལ་ཐ་དད་འཛིན་གྱི་ཡོད་ཅིང་། ཁོང་གིས་ཧེ་རི་ཁི་སིན་ཇར་ནི་ཚོང་ཟོག་གྲགས་ཅན་ཁྱབ་གདལ་གཏོང་བ་ལ་བྱང་ཆུབ་པའི་མཁས་པ་ཞིག་རེད་ཅེས་གསུངས་འདུག། He changed the conception of diplomacy through his ཁོ་ཕར་ནས་ཚུར་ཐུག་དང་ཕར་འགྲོ་ཚུར་འགྲོ་བྱས་པ་ལ་བརྟེན་ནས་ཕྱི་སྲིད་ཞེས་པའི་ཐ་སྙད་ཀྱི་གོ་དོན་ལ་འགྱུར་བཅོས་བཏང་བ་རེད། ཁོ་ཕྱི་སྲིད་ཀྱི་འབྲེལ་ལམ་དེ་འདྲ་ཆགས་པོ་དང་ཐུགས་ཉམས་སྤྲོ་པོ་ཞིག་བཟོས་བཞག་པ་རེད། གལ་སྲིད་དགོས་མཁོ་བྱུང་ཚེ་ཁོ་ཕར་འགྲོ་ཚུར་འགྲོ་ཡི་ཕྱི་སྲིད་ཀྱི་འབྲེལ་ལམ་དེ་ཉམས་གསོ་དོད་པོ་ཞིག་ཀྱང་བཟོ་གི་རེད། རྒྱུ་རྐྱེན་དེ་ཚོ་ཡིས་ཁོ་ཡི་ཕྱི་སྲིད་སྲིད་ཇུས་ཀྱི་ཚོང་རྟགས་ཆེན་པོ་ཞིག་བཟོ་ཐུབ་ཡོད་ཀྱང་། ཕྱི་སྲིད་ནང་གཏོང་གི་ཚོང་རྟགས་ཀྱི་ཤུན་པ་དེ་བཤུས་ནས་ནང་སྙིང་ཅི་ཡོད་ལ་ཞིབ་ཚགས་པོ་ཡིས་བལྟས་པ་ཡིན་ན། ཁོ་ཡི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཨ་མེ་རི་ཀ་ལ་ཕན་ཐོགས་ཡོད་པ་ཞིག་མ་ཡིན་པ་དེ་གསལ་པོ་རེད། Has served the United States particularly well. ཧེ་རི་ཁི་སིན་ཇར་ནས་སྲིད་འཛིན་ཟུར་པ་རི་ཆར་ཌི་ནིག་སོན་ནས་ད་ལྟའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་བར་ཨ་རི་ཡི་སྲིད་འཛིན་རིམ་པའི་དགོངས་པའི་དཔྱད་གཞི་ལ་བསམ་འཆར་ཚིག་ཐོ་ཕུལ་མྱོང་ཡོད་ཀྱང་། ད་ལྟའི་ཡི་སྲིད་འཛིན་བྷའི་ཌེན་མཆོག་གིས་ཁོ་པ་ཕོ་བྲང་དཀར་པོ་ལ་གདན་ཞུ་གནང་མྱོང་མེད་པ་རེད། ལོ་རྒྱུས་རིག་པའི་དགེ་རྒན་ཆེན་མོ་མའི་ཁལ་ཁེ་མི་ཇི་ལགས་ཀྱིས་བརྗོད་དོན་དུ། དམ་པ་ཁོང་གི་ཤུགས་རྐྱེན་དེ་འགྲན་ཟླ་བྲལ་བ་ཞིག་ཡིན་ཡང་། ཧེ་རི་ཁི་སིན་ཇར་གྱི་དངོས་ཡོད་གནས་སྟངས་ལ་གཞི་བཅོལ་བའི་ཁ་ཡོད་ལག་ཡོད་ཅེས་པའི་མཚན་ཉིད་རིག་པའི་ལྟ་གྲུབ་དེ། མི་ཆོས་དགེ་བའི་རིན་ཐང་ལྟ་ཚུལ་ཐམས་ཅད་ཟུར་དུ་གཡུགས་ནས་ཁེ་ཕན་ཁོ་ན་དོན་གཉེར་བྱེད་པའི་སྲིད་ཇུས་དེ། ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་གི་རྒྱུན་སྲོལ་གཙོ་བོ་ཞིག་ཆགས་ཐུབ་མེད་པ་ཞིག་ལ་འདོད་ཀྱི་ཡོད་པ་རེད། I think that he himself is ངས་བྱས་ན་ཁོ་གསལ་པོ་མཁྱེན་གྱི་ཡོད་རེད། ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་ཀྱི་གནོན་ཤུགས་ཆེ་ཤོས་དེ་རང་དབང་རྒྱལ་སྤྱིའི་རིང་ལུགས་ཤིག་གྱུར་ན་འགྲིག་གི་ཡོད་རེད། ཡང་ན་སྲིད་འཛིན་ཝུ་ཌོ་ཝིལ་སོན་དང་འབྲེལ་བ་ཡོད་པའི་ཝིལ་སོན་རིང་ལུགས་ཞེས་པ་དེ་རེད། ཁོ་རྒྱལ་སྤྱི་ཡི་མནའ་འབྲེལ་བཙུགས་པ་མ་ཟད། ཨ་རི་ཡི་སྣེ་ཁྲིད་འོག་ལ་འཛམ་གླིང་གི་དམངས་གཙོ་སྲུང་སྐྱོབ་གནང་རྒྱུ་ཡི་འབོད་ཚིག་གི་སྣེ་དྲངས་ཏེ། འཛམ་གླིང་འཁྲུག་ཆེན་ཐེངས་དང་པོ་ཡི་ནང་ལ་མཉམ་ཞུགས་བྱས་པ་རེད། འཛམ་གླིང་གི་དམངས་གཙོ་ལ་སྲུང་སྐྱོབ་གནང་རྒྱུ་དེ་ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་ཀྱི་རྒྱུན་སྲོལ་གཙོ་བོ་ནང་གི་གཙོ་བོ་ཞིག་རེད། དོན་དམ་ལ་ཧེ་རི་ཁི་སིན་ཇར་ནི་ཨ་རི་ཡི་ཕྱི་འབྲེལ་སྲིད་ཇུས་དེ་དང་རྒྱབ་འགལ་བྱེད་མཁན་ཞིག་རེད། ཚད་ངེས་ཅན་ཞིག་ནས་བརྗོད་ན། ཁོ་ཡིས་ཕྱོགས་གང་ཅི་ཡི་ཐད་ནས་རྩོད་པ་དེའི་ནང་ལ་རྒྱལ་ཁ་བླངས་ཐུབ་མེད་པ་དེ་གསལ་པོ་རེད། Won the argument. དེ་ལས་ཀྱང་རྩོད་གཞི་ཆེན་པོ་ཆགས་ཡོད་པ་ཞིག་ལ། 2022ལོ་ལ་ཧེ་རི་ཁི་སིན་ཇར་དམ་པ་ཁོང་གིས། སྐབས་དེ་ལ་ཧ་ལམ་ཡུ་ཁུ་རེན་གྱི་མངའ་ཁོངས་བློས་གཏོང་གི་གྲ་སྒྲིག་བྱས་ཏེ། ཨུ་རུ་སུ་ཡི་བཙན་འཛུལ་གྱི་དམག་འཁྲུག་མཇུག་སྒྲིལ་དགོས་པ་འདྲ་པོ་ཞིག་གསུངས་མྱོང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཏི་སན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ན་ཌ་དང་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་རུ་གཞུང་འབྲེལ་སྐོར་སྐྱོད་གྲུབ་པའི་རྗེས་ལ་གཟའ་ཟླ་བའི་ཉིན་མོར་ཡུ་རོབ་རྒྱལ་ཁབ་སྤེན་ནང་ལ་ཞག་མ་གཅིག་གི་སྐོར་སྐྱོད་གནང་རིང་། བོད་ཁང་དུ་ས་གནས་བོད་མི་རྣམས་ལ་ཉེ་ཆར་གྱི་ཁོང་གི་སྐོར་སྐྱོད་དང་འབད་བརྩོན་སྐོར་གསུངས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ལན་འདེབས་གནང་འདུག་དེ་ནས་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་རུ་ཕེབས་པའི་སྐབས་ལ་བོད་དོན་རྒྱབ་སྐྱོར་བ་ཚོར་ཐུག་འཕྲད་གནང་ཡོད་པ་མ་ཟད། བོད་པ་གཞོན་སྐྱེས་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ བོད་སྐོར་རྒྱུས་ལོན་བྱེད་དགོས་པ། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུ་ནི་བཀའ་ཤག་གི་གལ་ཆེན་དོན་ཆེན་ལ་བརྩི་གི་ཡོད་ཅེས་གསུངས་འདུག། ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི་ཌོ་ལོ་རེ་སི་བྷ་ཀོས་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་དང་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་སྐོར་གྲོས་ཚོགས་སུ་གསུང་བཤད་གནང་ཡོད་པ་མཁྱེན་རྟོགས་སླད་གསལ་བསྒྲགས་གནང་འདུག། དབྱིན་ཡུལ་གྱི་སྨར་ཚང་བཀའ་བརྒྱུད་ཀྱི་ཆོས་ཚོགས་ལ་2023ལོའི་ཆོས་ལུགས་ཚོགས་པ་ཞིག་གིས་སྤྱི་ཚོགས་ལ་གཟེངས་སུ་ཐོན་པའི་ཞབས་ཞུ་བསྒྲུབས་པའི་གཟེངས་རྟགས་ཐོབ་འདུག། དབྱིན་ཇིའི་རྒྱལ་ཡོངས་ནང་ལ་ཆོས་དད་གཞིར་བཞག་གི་ཆོས་ཚོགས་དེབ་སྐྱེལ་བྱས་པ་50000མིན་ཙམ་ཡོད་པ་ནས་ཆོས་ལུགས་འདྲ་མིན་གྱི་ཆོས་ཚོགས་30ཙམ་ནང་ནས་ནང་པའི་ཆོས་ཚོགས་གཅིག་ལ་གཟེངས་རྟགས་ཐོབ་པ་ནི་གངས་རི་ཀརྨ་རིན་པོ་ཆེས་དབུ་ཁྲིད་པའི་སྨར་ཚང་བཀའ་བརྒྱུད་ཀྱི་ཆོས་ཚོགས་ཡིན་པ་རེད། བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཤིག་ལ་གཟེངས་རྟགས་ཐོབ་དགོས་པའི་རྒྱུ་མཚན་གཉིས་འདུག་པའི་གཅིག་ནི་འཕགས་བོད་ཀྱི་གནའ་བོའི་སློབ་གཉེར་གྱི་སྒྲོམ་གཞི་ལྟར་སྨར་ཚང་ལམ་རིམ་ལོ་གསུམ་དང་ཕྱེད་ཀའི་བསླབ་གཞི་བཟོས་པ་དང་གཅིག། གཉིས་ནས་ལུས་སེམས་བདེ་ཐང་ལ་ཕན་པའི་སྒོམ་གྱི་སློབ་ཁྲིད་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་པ་བཅས་རེད་འདུག། གཟེངས་རྟགས་གནང་མཁན་གྱི་ཚོགས་པ་ནི་Faith and Belief Forum་ཞེས་པ་དད་པ་དང་ཡིད་ཆེས་ཀྱི་གླེང་སྟེགས་ཞེས་པ་ལ་དབྱིན་ཇིའི་རྒྱལ་པོ་ཆཱལ་སི་མཆོག་གིས་ལོན་ཌོན་དུ་རྟེན་གཞི་བྱས་པའི་སྐུ་ཚབ་སར་ཁེ་ནེཐ་ཨོ་ལི་ས་གཙོས་པའི་སྤྱི་ཚོགས་ཀྱི་མི་སྣ་ཆེ་ཁག་མང་པོས་རྒྱབ་སྐྱོར་ཡོད་པ་རེད་འདུག། གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀའི་དབུས་གཞུང་གི་ཁྲིམས་འཛིན་ལྷན་ཁང་གིས་རྒྱ་གར་གཞུང་གི་ལས་བྱེད་ཞིག་གིས་ལམ་སྟོན་བྱས་པ་ལྟར། ཨ་རིའི་ནང་ལོ་འདིར་རྒྱ་གར་གྱི་མི་སེར་ཞིག་གིས་ནིའུ་ཡོག་མངའ་སྡེར་སྡོད་མཁན་སིག་གི་དད་ལྡན་པ་དང་ལས་འགུལ་བ་གུར་པཊ་ཝན་སིང་ལྐོག་གསོད་གཏོང་རྒྱུའི་ངན་བྱུས་བཏིང་ཡོད་པར་སྐྱོན་འཛུགས་བྱས་ཡོད་པ་རེད་འདུག། ཡོངས་གྲགས་བྱས་པའི་སྐྱོན་འཛུགས་ཡིག་ཆ་དེའི་ནང་ལ་ཁ་ན་ཌའི་ནང་མི་ལྐོག་གསོད་ཀྱི་འཆར་གཞི་གསུམ་བཏིང་ཡོད་པ་གསལ་ཡོད། ཁ་སང་རྒྱ་གར་གཞུང་གིས་གོང་གི་སྐྱོན་འཛུགས་བྱས་པ་དེ་ནི་བློ་འཚབ་བྱེད་དགོས་པའི་གནད་དོན་ལ་བརྩིས་པ་དང་། དེ་ནི། That this is also contrary to government policy. རྒྱ་གར་གཞུང་གི་སྲིད་བྱུས་དང་འགལ་ཟླ་ཆགས་ཡོད་ཅེས་ལན་འདེབས་གནང་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།